ནམ་བར་ཅིག་ངག་ཐོག་བྱེད། ང་ནམ་བར་ངག་ཐོག་བྱེད་རོགས། ནམ་བར་ག་རེ་ངག་ཐོག་བྱེད་ན་བྱེད་ནས་ང་ལ་ལབ་ཡ་ཡོད་མ་རེད་ད་ལོ། ག་ཚོད་ལས། སྒོར་མོ་6་དང་ཕྱེད་ཀ་ལྷག་སོང་། གཅིག་ད་གར་པར་འདུག་ཁྱེད་ཅི་འདྲིང་བྱེད་ཀྱི་ཡོད་ས་རེད། ཚང་མ་འདིའི་བཀའ་དྲིན་དང་། ག་འདྲ་ག་འདྲ་ག་འདྲ་བྱེད། ཨ་ནི་ཁྱོད་ཚོ་འདི་འདྲ་ག་རེ་ལྟ་ཡ་འདུག་ཁྱོད་རང་ཚོ་ཡི་མཉམ་དུ་སྡོམ་གི་སྡོམ་གི་བྱེད་ཡ་ལོ། ག་ཅི་ལབ་ན་ངའི་ཇ་ཐུག་དེ་ཁྱོད་རང་ཚོ་ལ་འབྲེལ་བ་ཡོད་རེད་ད་ལོ། ཡ་ད་དེ་ང་བྷི་རེག་ཕ་སི་ཊི་དེ་ཡ། ཚང་མ་ལ་ཞོགས་པ་བདེ་ལེགས། ངས་སྒོ། ཁ་སང་ཉི་མ་ཁོ་རྐང་པ་ཆག་རེད་ཡ། ཁོ་ལ་དེ་ཞུས་བྱུང་རེད། ནི་ལ་ཡ། ལེ་ཐོམ་ཨེས་པི་ནལ། Let's go. Paddy the Baddy. Paddy the Baddy Tops. It is over, baby. It is over. Tom Aspinall, I told you. Remember the name, man. Tom Aspinall. ཨ་ཀྱེ་ད་ང་དེ་བ་ལེ་རུ་སི་མེ་སེ་གེ་སེ་འབའ། པ་ཊེན་ཤན་ཞུ་དེ་འདི་ལྟར་རོ། ད་དེ་རྗེས་ལ་ལི་ཨོན་ཨེཌ་ཝར་སི་དེ་རེད། ག་རེ་ཟ། བེ་ལ་འདི་ད་ལི་ཨོན་ཨེཌ་ཝར་སི་ཡིན་པ་ར། Headshot that boom. Wow, that's a good one. ཐོག་མ་འདི་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ངས་མོ་ཅིག་རྒྱག་དགོས་དྲན་སོང་ཨ། ཇ་དུ་ཅིག་སྟོན་དགོས་དྲན་སོང་ཡོད། དེ་རིང་ངས་མེ་ཇིག་ཅིག་སྟོན་ཡ་ཡིན། མེ་ཇིག་ག་རེ་རེད་ལབ་ན། ང་རང་བཟའ་ཟླ་ལ་སྟོན་དགོས་ར། མེ་ཇིག་སྟོན་ས་མི་ཅིག་དགོས་ར་བ། ཨ་ནི། དེ་ཅི་དེ། དེ་ཤོག་ག་ཅི། ཨ་ནི། ངེད་ཀྱིས་ཁྱེད་རང་ལ་ད། ཇ་དུ་སྟོན་ཡ་ད་དེ་རིང་ཡོད། དེ་ཅིག་སྔགས་རྒྱག་བྱེད་མི་འདོད། ཨ་ནི་ཇ་དུ་ཆུང་ཆུང་ཞིག་སྟོན་དགོས་དྲན་སོང་ཨ། ཁྱེད་རང་གི་ཁྱོ་ག་མི་འདོད། སྔགས་པ། ནུས་པ་ཡོད་ངེས་ཅིག་རེད་ད། རྟོགས་པ་ཡོད་ངེས་ཅིག་ཧ་གོ་ཡ། ད་ག་ཅི་རེད་ལ་ད། རྩེད་མོ་ལས་རོ། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ག་རེ་ཟ། ངེད་ཀྱི་མོ་ལ་ནམ་བར་ཅིག་ངག་ཐོག་འཇུ་ལེ་གི་རེད། ཨ་ནི་མཐའ་མ་དེ་ལ་ད་ངེད་ཀྱི་ག་རེ་ཟ། ཇ་དུ་བཏང་བྱེད་མི་འདོད། ནམ་བར་ག་རེ་ལྷག་ཡོད་མེད་དེ་ངེད་ཀྱི་མོ་ལ་ལབ་གི་རེད་རོ། ཨ་ནི་དུས་ཚོད་མང་པོ་མ་འགོར་ཡ་སྒང་ལ། འགོ་བཙུགས་པ་ཡིན་རོ། ད་ཁྱེད་རང་ནམ་བར་ཅིག་ངག་ཐོག་འཇུ། ནམ་བར་ག་རེ་ངག་ཐོག་འཇུ་ན་འཇུ་ཁྱེད་རང་ཡ། ད་ཡང་ནམ་བར་ལས་སླ་པོ་ངག་ཐོག་འཇུ་ན་ཡང་ཁྱེད་རང་རྩིས་རྒྱག་ལས་སླ་ཡོད་རོ། ཡང་ཀལ་ཀུ་ལེ་ཊར་བེད་སྤྱོད་བྱེད་ནའི་འགྲིག་གི་རེད། ད་ཡང་ཀལ་ཀུ་ལེ་ཊར་བེད་སྤྱོད་བྱེད་ནའི་འགྲིག་གི་རེད། ད་ནམ་བར་མང་པོ་བེད་སྤྱོད་བྱེད་ན་ནམ་བར་ཆུང་ཆུང་བེད་སྤྱོད་བྱེད་ན་ཡང་ཁྱེད་རང་རྩིས་རྒྱག་ལས་སླ་ཡོད་རེད། ད་ཧོན་དེར་ད་གཅིག་པ་གཅིག་ད་ག་རང་ཡིན་རོ། ནམ་བར་ཅིག་ངག་ཐོག་འཇུ། ང་ནམ་བར་ངག་ཐོག་འཇུ་རོ། ནམ་བར་ག་རེ་ངག་ཐོག་འཇུ་ན་འཇུ་ནས་ང་ལ་ལབ་ཡ་ཡོད་མ་རེད་ད་ལོ། ད་ངེད་ཀྱིས་འདི་ཁ་ལོ་དྲི་བ་མ་ཚར་བར་དུ་ཁྱོད་ང་ལ་ནམ་བར་ག་རེ་བསྐུར་ཞིག་ལབ་ཡ་ཡོད་མ་རེད་ད། ཁྱོད་རང་ཀླད་པ་ནང་རང་བཞག་ཡ་རེད་ད། ཧ་གོ་ས། འགོ་བཙུགས་ཟེར། ད་ནམ་བར་ཅིག་ངག་ཐོག་འཇུ་ཁྱེད་རང་དང་པོ། ག་རེ་ཡིན་ན་འགྲིག་གི་ར། ནམ་བར་ག་འདྲ་ཡིན་ན། ནམ་བར་ག་རེ་ངག་ཐོག་འཇུ་ན་འཇུ་ཁྱེད་རང་། ཚར། འཇུ་ཚར་ཡིན་པ། ཨ་ནི་ཁྱོད་རང་ནམ་བར་ངག་ཐོག་འཇུ་དགོས་གཅིག་པ་གཅིག་རྐྱང་མི་འདུག་ཁྱེད་རང་ཨ་ཅག་གིས་ཁྱེད་ལ་ཡོད་ཨ། སྤྲད་རེད་ད། པེ་ཤ་དེ་མ་སོང་ན་སྤྲད་རེད་ད་ཁྱོད་ལ་ཡོད་ཨ། ཁྱོད་ནམ་བར་གལ་སྲིད་ནམ་བར་གཉིས་ངག་ཐོག་འཇུས་ན་ཨ་ཅག་གིས་ཁྱོད་ལ་སྒོར་མོ་2་སྤྲད་རེད་ད། བསྡོམས། སྒོར་མོ་4་ཆགས་སོང་ཨེ་འདྲ་འགྲོ། ད་ཁྱོད་རང་ནམ་བར་ཁྱོད་རང་ཧ་གོ་རོ། ཡ་ཡང་བསྡོམས་ས་ཡང་། ཨ་ནི་ཁྱོད་ཚོ་ཨེ་འདྲ་ག་རེ་ལྟ་ཡ་འདུག་ཁྱོད་རང་ཚོ་ཡི་མཉམ་དུ་སྡོམ་གི་སྡོམ་གི་བྱེད་ཡ་ལོ། ག་ཅི་ལབ་ན་ངའི་ཇ་དུ་དེ་ཁྱོད་རང་ཚོ་ལ་འབྲེལ་བ་ཡོད་རེད་ད་ལོ། འོན་ཏེ་གི་མཉམ་ཞུགས་གནང་རོགས་གནང་། བསྡོམས་ས་ཡིན་པ། བསྡོམས་ས། འདི་ནི། ངེད་ཀྱིས་ཁྱེད་ལ་སྒོར་མོ་10་སྤྲད་འོ། སྒོར་མོ་10་བསྡོམས། འདི་མཉམ་དུ་བསྡོམས་མེད་རོ། ཚང་མ་བསྡོམས་མེད། བསྡོམས་ས་ཡང་། ཚང་མ་བསྡོམས་མེད་ད། བསྡོམས་ས་ཡིན། བསྡོམས་ས་ཡིན་པས། དེ་ནས་ཁ་ཅིག་ལ་ད་ཁྱེད་རང་པེ་ཤ་མང་པོ་ཆགས་སོང་ཨ། ཁྱེད་རང་ཚོ་པེ་ཤ་མང་པོ་ཆགས་སོང་ཨ། ཁྱོད་རང་དགའ་ཐག་ཆོད་བྱེད་མི་འདོད། ཁྲོམ་ལ། ཅ་ལག་ཉོ་ག་འགྲོ་རེད་ད། པེ་ཤ་འདི་འདྲ་མང་པོ་ཁྱེར་བྱེད་མི་འདོད། ཅ་ལག་ཉོ་ག་འགྲོ་རེད། ཨ་ནི་ཁ་ཆུ་ལ་རྒྱུག་ནས་འགྲོ་རེད་ད། ཅ་ལག་ཉོ་ག་དགའ་ཐག་ཆོད་བྱེད་མི་འདོད། པེ་ཤ་འདི་ལག་པ་ལ་འཇུས་ནས་ཁྱེར་འགྲོ་རེད་རོ། རྗེས་ལ་ཁ་ཆེར་ལ་ན་ཁྱོད་རྒྱུག་གུ་རྒྱུག་གུ་འགྲོ་དུས་མི་འདོད་ལམ་ཁ་ལ། ད་ཁྱོད་རང་རྐང་པ་ཁྲི་ཐག་རྒྱག་ཆེ་མར་རིལ། མར་རིལ་དུས་མི་འདོད། པེ་ཤ་ཕྱེད་ཀ་གཡང་ལ་ཚར། ཕྱེད་ཀ་རོ། པེ་ཤ་ཕྱེད་ཀ་གཡང་ལ་ཚར་རེད། པེ་ཤ་ཕྱེད་ཀ་ད་ལྷག་རེད་ད་ཁྱོད་རང་ལག་པ་ལ། ད་in short མི་འདོད། ཁྱོད་རང་ལག་པ་པེ་ཤ་ཕྱེད་ཀ་མ་གཏོགས་ལྷག་ཡོད་མ་རེད་ད། ས་སྟེང་གི་ཊོ་ཊལ་ནས་མི་འདོད། ངེད་ཀྱིས་སྒོར་མོ་10་སྤྲད་རྒྱུ་དང་ཁྱོད་རང་ཨ་ཅག་གིས་སྤྲད་རྒྱུ་དང་ཁྱོད་རང་བསམ་རྒྱུ་གི་སྡོམ་རྒྱུ་ཆ་ཚང་ནས་མི་འདོད། པེ་ཤ་ཕྱེད་ཀ་མ་གཏོགས་ལྷག་ཡོད་མ་རེད་ད། ཁྱོད་རང་ཚོ་ལས་ཕྱེད་པེ་ཤ་ཕྱེད་ཀ་མ་གཏོགས་ལྷག་ཡོད་མ་རེད་ད། ཀཊ་བྱེད་ཚང་མ་ཕྱེད་ཀ་ཕྱེད་ཀ་གཅིག་པོ་བཞག་མའི་ནས་བཏང་ཡིན་པ། ཧཱཕ་བཏང་ཡིན་པ་ཚང་མ། ད་འདི་མའི་ནས་བྱས་ར། ཧཱཕ་བཏང་ཡིན་རོ། ཌི་ཝའིཌ་བྱས་ཌི་ཝའིཌ། ཨ་ལེ་ཨ་ལེ་ཨོ། ཨོ། ཕྱེད་ཀ་ཏག་ཏག་བཏང་ཡིན་པ། གལ་སྲིད་ས་སྟེང་གི་ཊོ་ཊལ་50་ཡིན་ན། ཁྱོད་རང་25་ལྷག་ཡོད་རེད་ད། 25་ལྷག་ར། 25་ལྷག་ར། ད་ང་འགྲིག་འགྲིག་འགོ་ཚུགས་སོང་། ཁྱོད་རང་ཚོ་འགོ་ཚུགས་སོང་ཨ། དེ་ནས་ཁ་ཅིག་ལ་ནི་ད་ཁྱོད་རང་མི་འདོད་སེམས་པ་སྐྱོ་ནས་འགྲོ་རེད་ད། ཨ་ཅག་འགྲམ་ལ་ཡོད་ཨ། ཁྱོད་རང་ཚོ་འགྲོ་རེད་ད་ར། ཁྱོད་རང་ཚོ་ཨ་ཅག་འགྲམ་འགྲོ་རེད་སེམས་པ་སྐྱོ་ནས་ག་རེ་བྱས་འགྲོ་རེད་ལབ་ན། ད་པེ་ཤ་ཕྱེད་ཀ་ལྷག་དུས་ཁྱོད་རང་ཅ་ལག་ཅིག་ཉོ་དགོས་དྲན་དུས་ར་ཀླད་པ་ནང་ལ། འོ་འདི་ཉོ་ཡ་རག་ཡོད་མ་རེད་བ། ད་ཨ་ཅག་ལ་ལབ་ན་ཡང་ཨ་ཅག་གིས་མགོ་ནས་པེ་ཤ་སྤྲད་ཀྱི་རེད་དྲན་བྱས་ཨ་ཅག་འགྲམ་འགྲོ་རེད་རོ། ཡིན་པ་ཡིན་ན་ཨ་ཅག་རླུང་ལངས་ནས་ག་བྱེད་རེད། ཨ་ཅག་གི་བསམ་བློ་ག་རེ་འཁོར་ལབ་ན། སྤུ་གུ་འདི་ད་པེ་ཤ་བདག་པོ་བྱས་མི་འདུག་ལབ་ནི་མི་འདུག་ངས་པེ་ཤ་སྤྲད་དགོས་དུས་ཚུར་རང་ཅག་ཁྱེར་ཤིག་ལབ། ཁྱོད་རང་ལ་ལབ་རེད་ད། ངས་པེ་ཤ་སྤྲད་དགོས་ཞུ་ར་ཚུར་རང་ཅག་ཁྱེར་ཤིག་ལབ། སྤྲད་ཕར་རང་ཅག་སྤྲད་མའི་ནས་བཏང་། འདི་ནས་ཕྱེད་ཀ་སྤྲད་རེད། ཚང་མ་སྤྲད་རེད། ཁ་ལོ་རེད་ད། ཕྱེད་ཀ་ནས་མའི་ནས་བཏང་། མའི་ནས་བྱས་ར། ཨོ་ཕྱེད་ཀ་ནས་མའི་ནས་བཏང་། ཨ་ལེ་ཨ་ལེ་ཨ་ལེ་ཨོ། ཕྱེད་ཀ་ལྷག་སོང་། གལ་སྲིད་ཉི་སང་ན་ན་ཨ་ནི་འགྲོ་ངས་ལོས། ཨོ། ཕྱི་སེ། ཕྱེད་ཀ་མའི་ནས་བཏང་ཡིན་པས། ཁྱོད་རང་ཚོ་མའི་ནས་བཏང་ཡིན་པས། སྒོར་མོ་5་ལྷག་སོང་ཨ། ག་འདྲ་སོང་། སྒོར་མོ་5་ལྷག་སོང་ལྷག་མ་སོང་ཁྱེད་ཚོ་ལ། ག་འདྲ་བྱས། ཚང་མ་འདི་པ་ཝར་དང་འདི་གི་པ་ཝར་རེད་ལེ། འདི་གི་པ་ཝར། ཨ་ནི། ག་རེ་ཧོ། ད་རེད་དོ། ད་ཁྱོད་ཅིག་ཁྱོད་བསྔགས་པ་རེད་དོ། ག་འདྲ་ཧོ་ཟེར་ན་ཉི་ལ་སོ་ང་འདི་དེང་སང་འདི་སྔགས་མང་པོ་ཟ་ཡི་དོ། འདི་བཞག་ངའི་ནམ་བར་གཞན་པ་ཅིག་ངག་ཏུ་བཞག་ཡ། ནམ་བར་གཞན་པ། ལག་མ་ཐོན་པ་ངའི་ནམ་བར་གཞན་པ་ཅིག་ངག་ཏུ་བཞག་ནམ་བར་གཞན་པ་ཡ། ཡ་ཡ་འགྲིག་གི་རེད་འགྲིག་གི་རེད་འགྲིག་གི་རེད། ཁྱོད་རང་ཚོ་ལས་ཡིན་ད་ལོ། ཁྱོད་རང་ཚོ་ནམ་བར་ཞེ་ན་ཚོ་ག་ཚོད་ཞེ་ན་ཚོ་ནམ་བར་སྙིང་རྗེ་མོ་ག་རེ་ངག་ཏུ་འཇུ་ནས་འཇུ་ཨ་ལོ། འཇུ་ཙམ་པས། འཇུ་ཙམ་ཡོང་། འཇུ་ཙམ་པ། གཅིག་པ་གཅིག་གཅིག་པ་གཅིག་རྐྱང་ཡོང་། ཁྱོད་རང་གྲོགས་པོ་གི་སྤྲེལ་སྡོམ། ནམ་བར་ངག་ཏུ་འཇུ་རྒྱུ། སྡོམ་ཙམ། སྡོམ་ཙམ་པས། དེ་ནས་ངས་ཁྱོད་ལ་སྒོར་མོ་13་སྤྲད་པ་སྡོམ། ཁྱོད་རང་ཚོས་སྡོམ་ཨ་ལོ་མཉམ་དུ་མཉམ་དུ། སྒོར་མོ་13། 1 3 13། སྡོམ་ཙམ་པས། དེ་ནས་ཡ། ཕྱེད་ཀ་ཁྱོད་བེང་ལ་བཅོལ། ཕྱེད་ཀ་ཁྱོད་ཉར་ལག་པ་ལ། ཕྱེད་ཀ་ཁྱོད་ལག་པ་ཡོད་རོ། ཕྱེད་ཀ་ཁྱོད་ལག་པ་ཡོད་རྒྱུ་ནས། ཕྱེད་ཀ། ཁྱོད་ཀྱི་ག་རེ་ཟ། ཁྱོད་གྲོགས་པོ་གིས་ཁྱོད་སྤྲད་རྒྱུ་ཅིག་རང་ཅག་སྤྲད་ཁྱོད་ཕ། མའི་ནས་བཏང་། བཏང་ཡིན་པས། སྒོར་མོ་6་དང་ཕྱེད་ཀ་ལྷག་སོང་། ག་ཚོད་ལས། སྒོར་མོ་6་དང་ཕྱེད་ཀ་ལྷག་སོང་། གཅིག་ད་གར་པར་དུ་ཁྱེད་ཅི་དྲིན་བྱེད་ཀྱི་ཡོད་ས་རེད། ཚང་མ་འདིའི་བཀའ་དྲིན་དང་། ག་འདྲ་ག་འདྲ་ག་འདྲ་བྱེད་ང་ལ་ད་ང་ལ་ལབ་ད་ཁུ་ཆེ། ག་འདྲ་བྱེད་ལབ་ན་ད་འདི་ངས་སྔགས་མང་པོ་བསགས་དགོས་རེད་ཡ། ད་འདི་གི་ནུས་པ་རེད་ད། འོན་ཏེ་ཨ་ནི་ཁྱོད་རང་ཚོ་ནམ་བར་གཅིག་པ་གཅིག་རྐྱང་རག་ཡོད་ན་བྱེད་ན་ཁྱོད་རང་བྱེད་ཨ། དེ་འདི་ཨེ་འདྲ་འདྲ་ཡིན་ས་རེད། ད་སི་ལམ་ཁོང་ཚོ་ལས་ད་ཨེ་འདྲ་ནམ་བར་ང་འདི་འབྲེལ་བ་རེད་མ་རེད། ད་སི་འབྲེལ་བ་ཡོད་མ་རེད། ད་འདི་ངེད་ཀྱི་འདིར་ད་སྔགས་རང་རེད་རོ། སྔགས་བསགས་ཀྱི་དྲིན་ཆེན་རང་རེད་རོ། སྔགས་ཀྱི་ནུས་པ་རང་རེད་རོ། འོ་འདི་ལས་ད་བུ་ཡར་ཡིན་ད་པ་ང་མ་ལས་ལས་ད་བུ་ཡར་སྔགས་ཡེར་ལས། ཚེ་མོ་ལས་རོ། ཁྱོད་རང་ཚོ་ལ་ཨང་གྲངས་ཨང་ག་རེ་སླེབས་སོང་མི་འདུག་བྱས་ན་སྐྱོ་རོ་བྱེད། ངས་ལབ་རྒྱུ་ཏག་ཏག་ཐིག་སེ་ཐེབས་མ་སོང་། བྱས་ན་སྐྱོ་རོ་བྱེད། ཨ་ནི་གལ་སྲིད་བརྙན་ཐུང་འདི་རྣ་བ་འགྲོ་ཡོད་ན་ཚོགས་ཞུགས་ངེས་པར་དུ་བྱེད་རོགས་བྱེད། ཨ་ནི་དགའ་རྟགས་གནང་རོགས་བྱེད། མང་ཙམ་བཀྲམ་རོགས་བྱེད་རོགས། བརྙན་ཐུང་ད་ག་ཙམ་ཡིན་གཅིག་ལབ་མེད། མོ་ཧང་སང་དུ་ཧང་སང་གི་ར། མོ་ངས་ཅིག་འདི་མཐོང་ཡོད་མ་རེད་ད་ལྟ་བར་དུ་ཡ། ངེད་ཀྱི་ག་རེ་ཟ་སྔགས། གཅིག་ཡོད་སྔགས་ཀྱི་ནུས་པ་དེ་བཏོན་ཡོད་མ་རེད་མོ་ལ་ཡ། ད་ད་རེས་མོ་ཧང་སང་རེད། ད་སྐད་ཆ་དྲིས་ཀྱི་རེད། ད་ཀེམ་ར་ཨོཕ་བྱས་ད་ག་འདྲ་ཅིག་ག་འདྲ་ཅིག་ལ་སྐད་ཆ་དྲིས་ཀྱི་རེད་ཡ། ད་འདི་ཡིན་པ་རེད་བ།